Good evening, my sister Thile, my younger sister Thile. ད་དེ་རིང་དེ་ངེད་ཀྱི་བྷ་ར་དར་གྱི་ཨ་ནི་སྣུམ་ཀྲག་ཕ་ལི་ཞིག་དང་ཨ་ནི་སྣུམ་ཀྲག་ཕ་ལི་བཟོས་སོང་བ། སྣུམ་ཀྲག་ཕ་ལི་བྱས་ཨ་ནི་ཞོག་ཁོག་དེ་ཞོག་ཁོག་གི་སབ་ཇི་ཅིག་བཟོས་ཡོད་རེད། ཞོག་ཁོག་དང་ཨ་ནི་སི་པན་གྱི་སབ་ཇི་བཟོས་ཤར་བ། ཨ་ནི་དེ་གཅིག་དཱ་ལི། འདི་དཱ་ལི་དེ་བཟོས་ཤར་ཡིན་ཅི། ཨོ་འདི་དཱ་ལི། ཨོ་དཱ་ལི། ཨོ་དཱ་ལི་དེ་བཟོས་ཤར་དཱ་ལི་དེ། ཨོ་འདི་བྱས། ཨ་ནི་དེ་འོ་མ་དེ་གལ་སྲིད་པུ་ར་ཚར་བ་དང་འཐུང་ཡ་དང་། དེ་པུ་ར་ཟས་ཚར་བ་དང་གཞི་ནས་ཨ་ནི་སྐར་མ་15་ཙམ་ནས་འོ་མ་འཐུང་ཡ་ཡིན་པ། ཨོ་འདི། ཨ་ནི་ད་ད་རེས་ཌི་ནར་འདི་འདི་འདྲའི་འདྲ་པོ་ཞིག་རེད་རྣམ་པ་ཚོ། ཨ་ནི་མ་ཟད་འཕྲིན་ལས་ལགས་ད་རེས་ཌི་ནར་འདིར་ད། ཝའི་ཡ། ཨ་ནི་ངས་འདུག་ཟེར་ད་དེ་རིང་ང་འདི་སྟོད་ཐུང་ཞུ་བ་དེ་ངའི་གྲོགས་མོ་ཅིག་ང་ལ་སྤྲད་སོང་བ་སྙིང་རྗེ། ཁྱེད་རང་ལྷག་དཀར་ཡག་པོ་ཞུ་འཁྲབ་ཀྱི་འདུག་གཞས་འཁྲབ་ཀྱི་འདུག་སྙིང་རྗེ། སྟོད་ཐུང་གཉིས་ཁྱེར་ལ་བཞག་ནས་ཨ་ནི་བྷི་རེན་ཌི་ཡིན་ཟེར་ངོ་ཅོག་དེ་ཡ་རྒྱ་གར་རྩིས་བརྒྱབ་ན་སྒོར་མོ་ཕལ་ཆེར་4000་ཙམ་འདྲ་བ་སླེབས་ཀྱི་ཡོད་རེད། སྟོད་ཐུང་རེ་རེ་ལས། དངོས་གནས་ཁོ་རང་པུ་ར་བསྟན་བྱས་ཚུར་བྷི་རེན་ཌི་རེད་ཞུ་ལགས། ཨ་ཅག་དེ་ངས་ངོ་ཤེས་མེད་ར་བ་ཡ། སྤྱིར་བཏང་མང་དུ་ཕྱིན་ནས་སི་ཀིམ་ནས་སླེབས་རྒྱུ་རེད་ཤག་ཡང་ཁྱེད་རང་འཁྲབ་སྟོན་དེ་ཚོ་དཔེ་མ་ཟད་ང་ཚོ་དཔེ་མ་སི་ཀིམ་ཕྱོགས་ལ་ཞུ་ལྟ་གི་ཡོད་ཟེར་བ། དཔེ་མ་ཟད་དགའ་བོ་ཞེ་དྲག་བྱུང་ལ་ཟེར་བ། འདིའི་ཐོག་ནས་ངས་ཁྱེད་རང་ལ་རྔན་པ་ཞིག་འཁྱེར་ཡོད་ཟེར་བ། རྔན་པ་དེ་ཡིན་བསམ་ནས། ད་པར་ཞིག་རྒྱག་ན་མ་རེད་མ་རེད། པར་རྒྱག་ན་ཡག་པོ་མ་རེད་ཟེར། དེ་ང་རང་རྔན་པ་ཡོད་ཟེར་དགོས་ཞིག་ད་པར་རྒྱག་ན་མི་འདྲ་མི་འདྲ་འདི་ལས་ཁྱད་མཚར་འདི་ལས་དེང་སང་མི་ཁྱད་མཚར་པོ་འདུག་བ་ས། དངོས་གནས་ཡག་པོ་བྱས་ཧམ་པོ་ཡང་ཁ་ཤས་ཀྱིས་གཅིག་རེད་གཉིས་རེད་ཁྱད་མཚར་འདི་ལབ་ཀྱི་རེད་བ་ས། འོ་འདི་ལྟར་རེད་ཁག་མི་འདུག་ལས་དངོས་གནས། ཡིན་ནའི་ཐུགས་རྗེ་གནང་ལས་ཁྱེད་རང་གི་བསམ་ཤེས་འདི་འདྲ་དྲན་པ་དང་ཨ་ནི་ང་ལ་འདུག་ཟེར་ནས་ཁྱེད་རང་རྔན་པ་འཁྱེར་བ་ཐུགས་རྗེ་གནང་ལས། ངས་ནི་ཁྱེད་རང་ངོ་ཤེས་ཀྱི་མེད་ལ། ད་ཁྱེད་རང་གི་ཡུ་ཊུབ་དེ་ལྟ་གི་ཡོད་ས་དེ་འདྲ་ཡང་ཚེ་དེ་ངོ་སྤྲོད་རེ་བྱུང་བ་རེད་མ་གཏོགས་གཞན་ང་ཞེ་དྲག་ཧ་གོ་མེད་བ་ལས། ཨོ་ཐུགས་རྗེ་ཆེ་གནང་ལས། ཨ་ཅག་རང་དཔེ་མ་སྲིད་པའི་སྤུན་ཀྱག་དེ་དེ་འདྲའི་ཆེ་ཁུར་ངེས་དུས་འཁོར་དེ་འདྲ་སྤྲད་ངེས་མེད་ལས། ཁྱེད་རང་གི་རྩིས་ཤེས་དཀོན་མཆོག་དེ་འདྲ་ཞིག་ང་ལས་འཁྲབ་སྟོན་དེ་ཁྱེད་རང་གི་དཀོན་མཆོག་དང་དེ་འདྲ་ཐོག་བདེན་པའི་ཐོག་འདྲ་ཡག་པོ་བྱེད་ཀྱི་འདུག་ལབ་ནས་འཁྲབ་ཀྱི་འདུག་ལབ་ནས་ང་ལ་དེ་འདྲ་རྔན་པ་འཁྱེར་ལས་རེད་ལས། ཐུགས་རྗེ་ཆེ་གནང་ལས། ཨ་ཅག་དེ་མིང་ཚེ་སྒྲོལ་མ་ཟེར། གཞན་དག་ཅིག་འདུག་ར། རིག་འཛིན་ལྷ་མོ་ལགས་ཡིན་འདུག་ད་སྤྲད་མཁན་དེ་ཚེ་སྒྲོལ་མ་ཟེར་འདུག་ད་ཁོ་རང་གཉིས་ཀ་དོན་དུ་བྱས་ལག་དང་མཉམ་དུ་མདུན་ནས་ཡིན་ད་ཟ་ཞིག་ཨ་ཡི་ཐེང་ཀིའུ་ལ་ཡོད་ནས། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ལས། རྗེས་མ་གལ་སྲིད་ང་རང་ཐུག་པ་ཡིན་ན་ད་ག་ནང་བཞིན་སྐྱིད་པོ་ཡིན་ད་ཟེར་ཞིག་འདུག་ཡ་ཨ་མ་ཡིན་དེ་ཡིན་དེ་ཡོད་ནས་ཁྱེད་རང་དེ་འདྲའི་གནང་བ་གཞི་བཟུང་གི་དེར་བལྟས་ནས་ངེད་ཀྱི་ནམ་ས་གོ་བརྗེད་ཀྱི་ལས། ངས་སྨོན་ལམ་རྒྱག་གི་ད་ལས་ཁྱེད་རང་གཉིས་ལ་རྒྱམ་རྒྱག་ཅིག་འདུག་ངས་དེ་ལྟར་འདུག་ཟེར་ནས་ཡག་པོ་བྱུང་སོང་ར། པར་ཅིག་རྒྱག་བསམ་དུས་ཡང་ཁོ་རང་ཚོ་པར་རྒྱག་དེ་ཚེ་ནག་ར་ཆིག་འདུག་ར། ཡང་ཁ་ཤས་ཀྱིས་ད་མ་ར་ཤེས་ཀྱི་ར་བསམ་དེ་ཡང་ཁག་མི་འདུག་ལས་ར། ཡ་ལགས་སོ་ལས། ང་ཡིན་ན་པར་ངས་བསམ་འདུག་པར་རྒྱག་ན་ངའི་རོགས་པ་ང་རང་སི་སི་ཊར་ཅིག་དེ་རིགས་བསྟན་དགོས་བསམ་བྱུང་ལས། ཡིན་ནའི་ད་ཁྱེད་རང་ཚོ་གི་བསམ་ཚུལ་དེ་འདྲ་ཅིག་ཡང་གང་ལེགས་བསྡད་ན་ང་ཚོ་ཁག་མི་འདུག་ལས། ཐུགས་རྗེ་ཆེ་གནང་ལས། པས་ད་རེད། ཨོ་ཁ་ཅེ་ཤི་རེ་རྣམ་པ་ཚོ། ད་རེས་ཞལ་ལག་ག་རེ་མིན་སྟོན་ན་ཡིན། གནས་ཚུལ་དེ་ད་རེས་ག་རེ་བྱུང་བ་འདི་ངས་རྣམ་པ་ཚོ་ཅིག་ལ་འདུག་འགྲེལ་བཤད་སྐྱོན་ན་ཡོད་ཟེར། རྡོབ་རྡོབ་དཀར་པོ་ཁ་ལག་ཞིམ་པོ་ཟ་གི་ད་རྣམ་པ་ཚོ། ཧ་གོ་སོང་ང་། དཔལ་འབྱོར་ཡོད་མེད་སྐད་ཆ་གང་ཡང་མ་རེད། ཁ་ལག་དེ་ཞིམ་པོ་ཟ་དགོས་རེད། སོ་སོའི་ལུས་ལ་ཕན་ཡ་ལ་ཁ་ལག་དེ་ཡག་པོ་མ་ཟ་བས་ན། ལུས་པོ་རུལ་སོང་ན་ཁ་ལག་པེ་ཤ་ཡོད་ན་ཕན་ཐོགས་མ་རེད་ད། ད་ལུས་པོ་རུལ་སོང་ན་སྟབས་འདི་རེད། ནང་ལོགས་པོ་ར་རུལ་ཚར་ན་རྗེས་ལ་ནི་ཁ་ལག་ཟ་བ་ཟ་མ་ཐུབ། དཔལ་འབྱོར་པོ་ར་སྨན་ཁང་ལ་ཕྱིན་སྤང་གོ་སྤང་ཡ་ཆགས་ཡོད་ད། འོ་འདི་མ་ཆགས་ངེས་དེ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ད། ཁ་ལག་སྤྲོ་པོ་མཆོད་གནང་དགོས་ད། ཞིམ་པོ་ཡག་པོ་ཟ་གནང་དགོས་ད། དངོས་གནས་པེ་ཤ་ཁོ་རང་ལ་རྐུབ་རྒྱུག་ར་ཁ་ཤ་པེ་ཤ་ཁ་ལག་ཟ་མ་ཐུབ་དེ་འདྲ་བྱས་ནས་ཁ་ལག་སྐྱོ་པོ་ཅན་ཅིག་ཟ་བས་ན་ཉི་མ་གཅིག་ན་ཚ་སྡུག་ཅག་ཞིག་ན་བས་ན། པེ་ཤ་ག་ཚོད་བསགས་པ་དང་པོ་ར་ཚང་མ་འདི་སྨན་ཁང་ལུག་ད། འདི་སྨན་ཁང་ཕྱུག་པོ་བཟོས་པ་མ་གཏོགས་སོ་སོ་སྤང་གོ་ཆགས་ཡོད་ད། འོ་འདི་ཧ་གོ་ཆོག་ད། འདི་འདི་ན་ཚ་ཏིས་ཏིས་བྱེད་པ་དེ་ལམ་སང་ལྟོས་ན་སྨན་ཁང་ལ་ནི། འོ་ཏིས་ཞེ་དྲག་གནས་ཚུལ་ཆུང་ཆུང་པོ་དེ་འདྲ་མེད་པ་ཡིན་ན་སོ་སོ་གི་བསམ་བློ་བཏང་ཡང་འདི་ད། བསམ་བློ་བཏང་ན་ག་རེ་ཡོང་ས་རེད། འོ་འདི། རྣམ་པ་ཚོ་ན་ཚ་ནི་ཡོད་པ་རྙིང་པ་མ་བཞག་པ་བྱས་གསར་གཏོད་སྐབས་ལམ་སང་ལམ་སང་སོ་སོ་གི་སྨན་ཁང་ཕྱིན་རྗེས་ལམ་སང་ཊ੍ރིཊ་མེན་ཊ་འདྲ་བྱེད་ཡ་དང་སྨན་ཁང་ག་རེ་བྱེད་དགོས་འདི་ཚང་མ་མགྱོགས་པོ་མགྱོགས་པོ་བྱེད་གནང་དགོས་མ་གཏོགས་གཅིག་འགྲིག་རེད་འགྲིག་རེད་འདི་འདྲ་འདི་འདྲ་བཞག་བྱས་དངུལ་དེ་བཏང་མ་ཐུབ་ཅིག་དངུལ་དེ་བསགས་ཀྱི་བསགས་ཀྱི་སོ་སོ་ན་ཚ་དེ་སྡུག་སྡུག་སྡུག་ལ་མཐའ་མ་དེ་ན་ཚ་ཆེན་པོ་ཅིག་ཆགས་སོང་ན་ཨ་ནི་དངུལ་པུ་ར་ན་ཚ་ད་ག་རང་སྨན་ཁང་ལུག་དང་སོ་སོའི་མངགས་ནས། དངུལ་བསགས་བཞག་པ་དེ་ཕན་ཐོགས་ག་གེ་བྱུང་ཡོད་མ་རེད། ངས་ར། སོ་སོ་བར་ཟ་ཡ་མ་ར། སོ་སོའི་བྱེད་ཕྱོགས་དེ་སོ་སོའི་ལུས་པོ་ལ་སྤྲད་དགོས་ཆགས། སྨན་ཁང་ཕྱུག་པོ་ཆགས་སོང་། འོ་དེ་འདྲའི་ཡོང་ཡག་གི་བསམ་བློ་དེ་ཁྱོན་བཏང་རྒྱུ་མ་རེད་ད། ཁ་ལག་ཞིམ་པོ་ཟ་དགོས་རེད། ལས་ཀ་བྱེད་དགོས་རེད། དངུལ་བཟོ་དགོས་རེད། དངོས་གནས་རེད། མ་བཟོ་ཡོད་མ་རེད། དངུལ་མ་བཟོ་ན་ཡོང་ཡ་ཡོད་མ་རེད། དངུལ་བཟོ་དགོས་རེད། ད་ག་ནང་བཞིན་གྱི་དངུལ་བཟོས་པ་གཞི་བཟུང་གི་ལ་བརྟེན་ནས་ཁ་ལག་དེ་འདི་ནང་བཞིན་གྱི་ཡག་པོ་ཅིག་ཟ་ཐུབ་པ་བྱེད་དགོས་རེད། འོ་འདི་རྣམ་པ་ཚོ་བསམ་པ་སེམས་པ་ཡག་པོ་བཞག་ལ། འདི་ང་ཚོའི་ལོ་ཆུང་ཚོ་ཡིན་ནའི་འདྲ་ག་འདི་ནས་སེམས་ལ་བཞག་དགོས་གལ་ཆེན་པོ་ཞེ་དྲག་དང་། ཆང་ས་ཟེར་ཏེ་དངངས་སྐྲག་ཞེ་དྲག་མ་བྱེད་མ་བྱེད། ཆང་ས་ལ་དངངས་སྐྲག་བྱས་ཅན་འགྲོ་མ་རན་གོ་ལ་སོ་སོ་དངུལ་ལ་མ་ཐིམ་ཅན་གནས་ཚུལ་ཡག་པོ་ཆགས་ཀྱི་མ་རེད་ད། པེ་ཤ་ཧྲ་ཏག་ཏག་བཟོས་རེད་བ། གཉིས་ཀ་ཕར་ཚུར་ལས་ཀ་ཡོད་པ། དངུལ་ཡོང་རྒྱུ་ཡོང་རྒྱུ་ཡོད་པ། དེ་འདྲའི་གནས་ཚུལ་བརྟན་པོ་ཡག་པོ་ཞིག་རེད་པ་ན། ཨ་ནི་གཞི་ནས་ཁྲོང་ས་སྐྱོད་ད། ཨ་ནི་གཉིས་ཀ་ལ་སྐྱིད་པོ་རེད། ཕར་ཚུར་ལབ་འདྲེ་ཡོང་མ་རེད། ངས་བྱེད་ཀྱི་ཁོས་བྱེད་ཀྱི་ཟེར་གཉིས་ཀ་བྱེད་ཀྱི་ཡོད་རེད་བ། གཉིས་ཀ་བྱེད་ཙང་ཕར་ཚུར་གཉིས་ཀ་ལ་ཡ་འགྲེལ་བཤད་རྒྱག་ཡག་བྱུང་ཡོང་གི་མ་རེད། ཨ་ནི་གཉིས་ཀ་འཆམ་པོ་བྱས་རེད། འོ་འདི་ཨ་ནི་སྤུ་གུ་བཟོས། ཨ་ནི་དཔེ་སྐྱིད་པོ་རེད། སྤུ་གུ་འགྲོ་སྟངས་དང་ཚང་མ་གཉིས་ཀ་བཟོ་ཐུབ་རེད་བ། འོ་འདི་ཞུ་གི་ད། ཧ་གོ་ལ་མ་གོ་ལ་ཐོབ་རྒྱག་དགུ་རྒྱག་ཆང་ས་རྒྱག་བྱས་ཨ་ནི་སྡུག་སྡུག་མེད་མེད་ཁྱོད་ང་འདི་འདྲ་རྐྱང་རྐྱང་ཟེར་ན་མི་ཚང་སྐྱིད་པོ་ཁྱོན་ནས་ཡོང་མ་རེད། འོ་འདི་འདྲ། ཚང་མ་སོ་སོ་སློབ་སྦྱོང་ཐོན། ཚང་མ་སོ་སོ་ལས་ཀ་རག་པ། ཚང་མ་ལས་ཀ་རག་ཚང་མ་བརྟན་པོ་བྱུང་བ་ད་གཞི་ནས་ཨ་ནི་སོ་སོ་དགའ་པོ་དེ་ལས་ད་ང་ནི་ཁྲོང་ས་སྐྱོད་ཀྱི་མིན་པས། ང་རང་གཉིས་ཀ་གི་ཐོག་ནས་ད་སྤུ་གུ་ལྟ་ཐུབ་ཀྱི་རེད་ད་ཟེར་བྱས་རེད་བ། འོ་འདི་འདི་འདྲའི་སྐོར་ད། གཅིག་གང་མེད་པ་ལ་གཅིག་ཛི་རོ་ཞིག་གང་ལས་ད་དོ་ཆང་ས་རྒྱག་རྗེས་སྤུན་ཀྱག་གི་སྒྲིག་དགོས་བསམ་ཡ་བྱེད་རོགས། རྩ་བ་ནས་མ་རེད་ད། ལས་རྒྱུ་འབྲས་འགྲུབ་མ་རེད། གཟབ་གཟབ་གནང་དགོས་ད། འོ་ན་དུས་རབས་21ལ་ཉེན་ཁ་ཆེ་བོ་ད། སྔོན་མ་མི་འདི་ཕར་བཞག་སྔོན་མ་མི་གི་ད་བྱ་སྐྱེ་རང་ཚོ་འདུག་བ་ལས་རེད། ད་ད་ལྟའི་གི་བྱེད་སྟངས་ཀྱི་21སྤུ་གུ་འདི་ཚོ་གཟབ་གཟབ་ཡིན་ད། ངས་བཤད་པ་འདི་ད་ག་ནང་བཞིན་གོམ་པ་སྤོས་ཤོག་ཨ་རྣམ་པ་ཚོ། ང་རང་ཚོ་ཡོད་ནས་མེད་ནས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ག་འདྲའི་འདུག་ཁོང་གི་ཞལ་ནས་ག་རེ་ག་རེ་གསུང་གི་འདུག་རྣམ་པ་ཚོ་ལ་ཡ། ཁོང་ལ་ག་ཚོད་དྲི་བ་བཀོད་ནས་ལན་ཏག་ཏག་སྐྱོན་གནང་གི་འདུག་འོ་འདི་ནང་བཞིན་ཕོ་ཁྱོ་ག་ཅིག་ཆགས་ཡ་གི་ང་ཚོའི་རྒྱལ་ཁབ་འདི་ལ་འདི་འདྲའི་ཞིག་ང་འདི་ནང་བཞིན་བཟོ་ཐུབ། ང་རང་གི་སེམས་ཤུགས་ཁོ་རང་འདི་ནང་བཞིན་ཞིག་ང་ཆགས་ཐུབ་པ་ཆགས་ཀྱི་ཡིན་ཟེར་གྱི་འདི་འདྲའི་སེམས་ཤུགས་དགོས་རེད་ད་རྣམ་པ་ཚོ། དྲུག་བདུན་ཟེར་དོན་དགོས་རེད་ད་དངོས་གནས། ད་རིང་ངས་རྣམ་པ་ཚོ་ལོ་ཆུང་བ་རེ་ཞུ་དགོས་ཏེ། རྡོབ་རྡོབ་དཀར་པོ་བསྟན་འཛིན་རྡོ་རྗེ། རུ་ཤོག་རྙིང་པ་དང་པོ་སྦེལ་ཀོབ་པའི་ཁང་ཀླད་75། ཕ། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་གི་ཁ་ནས་ངས་འདུག་རྣམ་པ་ཚོ་ལ་འདུག་ལོ་ཆུང་ཚོ་ལ་འདུག་ཞུས་པ་ཡིན་ད། ད་འདི་ཡིན་དེ་སེམས་ལ་ཡིན་གཅིག་མིན་གཅིག་བཞག་དགོས་ད། ལོ་ཆུང་ང་ཚོ་ལམ་སང་ཆང་ས་ལ་ཚ་གི་ཚ་གི་མ་བྱེད། ཕ་མས་དཔལ་འབྱོར་ཡོད་མདོག་མདོག་བྱས་ནས་ལོ་16་17ཆང་ས་རྒྱག་ཅིང་ཆོ་ཡོད་མ་རེད་ད། གཅིག་གང་ཧ་མ་གོ་དེ་ན་མ་གི་དེ་དྲན་དེ་ན་བྱབ་ཆུང་རེད་དེ། ཕ་མ་ལགས་ཨ་མ་ལགས་དེ་ཞུ་བ། ད་ནི་ང་རང་ལས་ཀ་ཚང་མ་སོང་ད། ངས་ཀྱི་ད་ནི་ང་རང་ཀ་མེད་བྱས་ཏེ་དེ་འདྲ་ཚང་མ་སོང་ད། དེ་མ་ཚད་དུས་ཙམ་པ་ལ་ལམ་སང་ཨ་མ་ལགས་ཁྱེད་རང་པཱ་ལགས་ཁྱེད་རང་ཡང་འཁྲུངས་ས་སྐྱོད་ཡ་དེ་སྐད་ཆ་བཤད་མ་ཡོང་། ང་རང་རྐང་པ་ཏག་ཏག་ལངས་པ་ད། ང་རང་ཁུ་ནས་ངས་ཆང་ས་རྒྱག་པ་ང་རང་ལྟ་གི་ད་ཟེར། འོ་འདི་འདྲ་གི་ཕ་མ་ལ་འགྲེལ་བཤད་རྒྱག་དགོས་ད། འདི་རྒྱག་དགོས་དུས་ཙམ་དེ་སྤུ་གུ་འདི་ཆགས་དེ། ཨ་ནི་སོ་སོ་སྐྱེ་དམན་བསྟེན་པས་ནི་དཔེ་མ་སྲིད་ཡག་པོ་སློབ་སྦྱོང་ཡོང་བ་བརྟན་པོ་ཐག་ཐག་བྱུང་གི་རེད། ཕན་ཚུན་གཉིས་ཀ་ལབ་རེས་མེད་དཔེ་སྐྱིད་པོ་སྤུ་གུ་ལས་ནི་སྐྱིད་པོ། སྤུ་གུ་ཆགས་པས་ནི་གནད་འགག་སེམས་པའི་རྩ་བ་མེད་སྐྱོ་དེ་འདྲ། དངུལ་ཁྲག་ཁྲག་ཅིག་བེང་ལ་བཞག་ཡ་ར། འདི། ཕན་ཚུན་གཉིས་ཀའི་ཐོག་ནས་བསགས་ཅིང་བཞག་ན་གཞི་ནས་སྤུ་གུ་བཟོ་དེ་སྐྱིད་པོ་རེད། ཧ་གོ་སོང་། བཟོས་པས་ནས་25རྗེས་ལས་30ནང་ལོགས་བཟོས་ན་ཏག་ཏག་ཡོད་རེད། ཧ་གོ་སོང་། འོ་འདི་སེམས་ལ་བཞག་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ང་ཚོ་བོད་མི་ཡོངས་སུ་གྱུར་པ་ལ་ཡང་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་ནས་ནི་ཚང་མ་ལོ་ལ། བསམ་འཆར་འདི་ཐོག་ལ་ཡང་བཀྲ་ཤིས་བདེ་ལེགས་ཡོད་རྣམ་པ་ཚོ་ལ་ཡང་། དེ་ངས་བསམ་འཆར་མང་པོ་ཞིག་རྣམ་པ་ཚོ་གནང་བྱས་ད་འདི་གནང་བ་གཞི་བཟུང་འདིར་བལྟས་ནས་གོམ་པ་ད་ག་རེ་རྒྱབ་ཤོག་ཨ། ཡང་ང་སྔོན་མ་འདི་འདྲ་ཡོད་ད། འདི་ཡོད་ད་ཡིན་ནའི་ད་འདི་བཞག་ཚར་ངས། ད་བྱས་ནས་ཕོ་ལོ་62སླེབས་འགྲོ་དུས་ཙམ་པ་ད། དཀོན་མཆོག་ལ་གསོལ་བ་བཏབ་བྱས་མི་མང་ལ་སྐྱིད་པོ་བཟོ་ཡ་དང་ཨེན་ཊར་ཊེན་བྱས་ནས་ཨེན་ཊར་འཁྲབ་སྟོན་ར་བྱེད། འདི་འདྲའི་ར་བྱེད་སྐྱིད་པོ་བཟོས་ཏེ་ངའི་ལས་འགན་རེད། ང་རང་ག་ཚོད་ཐུབ་ཐུབ་ཅིག་ངས་ནི་མི་མང་ལ་སྟོན་གི་ཡོད་ནས་འདི་ནང་བཞིན་མི་མང་གིས་དགའ་པོ་བྱེད་ཀྱི་འདུག་སྙིང་རྗེ། ད་ག་རེད། ཨོ་འདི་ཞུ་ཡ་ཡིན་ད་རྣམ་པ་ཚོ། ད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། བོད་མི་ཚང་མ་ཡོངས་ལ་ཡ་ནི་སྨོན་ལམ་རྒྱག་གི་ཡོད། ནང་མི་ག་འདྲ་ཞིག་མེད་ན་ཚང་མ་བདེ་པོ་ཐང་པོ་ཡོང་པ་ཤོག་སྨོན་ལམ་ཡོད། འོ་ན་པ་རུ་བལྟས་ཚེ་རྩེ་ཤོད་དེ་ཚེ། དེ་ཚེ་ཁྱུག་ཕར་ཚུར་ལས་ཚིག་ནག་པོ་བྱེད་རེས་མ་ཚད་ཆ་དགའ་པོ་བྱེད་འཆམ་པོ་བྱེད་ནས། སྤུན་ཀྱག་གཅིག་ལ་སྐྱོ་པོ་རེད་འདི་ལ་ཡག་པོ་བྱེད་རོགས་པ་བྱེད། གཅིག་གིས་གཅིག་ལ་ཡག་འོ་ནས། འདུག་ཟེར་ང་ཚོ་མི་ཚེ་གཅིག་ལས་ཡོད་མ་རེད་ད། ལུས་གཅིག་ཐེངས་མ་གཅིག་མ་ཞིག་གནས་ཡོད་མ་རེད་ད། ཐེངས་མ་གཉིས་པ་འདི་ལེན་འགྲོ་ཡོད་ལེན་འགྲོ་མེད་ཤེས་ཐུབ་མ་རེད། དེ་ཡིན་དུས་ནས་ཚང་མ་འཆམ་པོ་བྱེད་དགོས་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན་ནས། གཅིག་གིས་གཅིག་ལ་ཁ་བཏང་དེ་འདྲ་མ་བྱེད་འོ་ནས། ཡག་པོ་བྱེད་ཤོད་རོགས་གནང་ཞུ་ཡ་ཡིན། ད་ག་རེད། རྣམ་པ་ཚོ་ལ་ཨ་ནི་ཚང་མ་འདི་ལས་ལྷག་ཞུ་ཡས་གང་མེད། ཨ་ནི་འདི་གང་ཡིན་ཟེར་ན་མཉམ་དུ་ཁ་བྲལ་རྒྱུ་འདུག་ཟེར་ཡ་འཆམ་པོ་གནང་རོགས་གནང་ཞུ་ཡས། ཚུར་རུག་རུག་དུ་ཆགས་བསྡད་རོགས། ཕྱི་སྒོ་རྒྱབ་བྱས་ཏེ་ཕྱི་སྒོ་ནང་སྒོ་ལ་ཚུར་བསྒྱུར་བྱས་ལག་པ་འདི་འདྲས་ཤིག་ཡིན་པ་ཅིག་རྣམ་པ་ཚོ་བཟོས་རོགས་བྱེད་ཞུ་ཡས། དེ་འདྲས་ཤིག་ཡོད་པས་ན་ང་ཚོ་རང་བཙན་དེ་མགྱོགས་པོ་ཐོབ་ཀྱི་རེད། མིན། ནང་མི་དང་བོད་མི་ཡག་ཤོས་བྱ་བ་པུ་ར་འཆམ་པོ་བྱས་འདུག་བསྡད་པས་ན་ཨ་ནི་འཛམ་བུ་གླིང་སུ་ལ་སྐྲག་དགོས་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་དེ་རྩ་ཆེན་ག་རེ་ཡིན་མིན་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། དེང་སང་འཛམ་བུ་གླིང་ཚང་མ་ང་ཚོའི་རྒྱལ་བ་རིན་པོ་ཆེ་ཁོང་གི་འདུ་ཤེས་སྒང་ལ་ཡ་ག་འདྲས་བསམ་བློ་བཏང་ནས་མི་དེ་ཚོ་གླེང་གི་འདུག་འོ་འདི་གི་བསམ་བློ་བཏང་བ་ད་ཁོང་དགུང་ལོ་འདི་ག་ཞིག་ཕེབས་ཚར། ད་དུང་ཡིན་ནའི་ང་ཚོའི་བོད་པའི་གི་རྩ་དོན་ཐོག་ལ་དེ་འདྲས་ཀྱི་བསམ་བློ་ཞིག་འཁྱེར་བྱས་ཁོང་ཚོ་ག་ས་ག་ལ་ཕེབས་ཀྱི་ཡོད་རེད་ད། སྙིང་རྗེ་ཟེར་དེ་སྐྱེ་དགོས་ཡ་གལ་ཆེན་པོ་རེད་ད། སངས་རྒྱས་ཁོང་ཕེབས་ཡོད་ནའི་ཁོང་གི་ད་ལྟ་འདུ་ཤེས་འགྲོ་ཡ་དེ་ལ་མི་གི་མི་ལུས་ཀྱི་འདུ་ཤེས་འདི་ནང་བཞིན་ཁོང་ཕེབས་འགྲོ་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ཞུ་ཡ་ཡིན། འདི་མ་ཟད་ཁོང་གི་ཡོད་ནའི་མེད་ནའི་རྒྱབ་སྐྱོར་དེ་སྲིད་སྐྱོང་སྤེན་པ་ཚེ་རིང་རེད་ད། འདི་བསམ་བློ་ཡག་པོ་ཆགས་དགོས་པ་བྱེད་དགོས་ད་རྣམ་པ་ཚོ། ཁོང་ནང་བཞིན་ད་ལྟ་བར་དུ་གཞུང་གི་ནང་ལ་ཡ་ཕྱག་ལས་གནང་བཞག་པ། འོ་ཡ། བསམ་བློ་བཏང་བས་ན་ལན་ག་འདྲ་དྲི་བ་ག་འདྲ་ཞིག་དགོས་ལན་ཏག་ཏག་རྒྱབ་མཁན་དེ་རེད། ཁོང་མ་ཤོད་མ་རེད། རྣམ་པ་ཚོ་མཐོང་མཐོང་བ་རེད། ཡིན་ནའི་ག་ཚོད་ཅིག་ཁོང་ལ་ཡ་མ་རབས་བྱས་ཀྱི་བསམ་བློ་ག་འདྲ་ཞིག་བཏང་ཡོད་ན་འདི་འདྲ་ཚང་མ་བཞག་སོང་ལྷོད་ཤིག་ཁོ་རང་། དེ་ག་ཟིག་གི་འོ་བོད་གཞུང་གི་ལ་བརྩེ་བ་དང་བོད་མི་ཡོངས་ཚང་མ་ལ་ས་ཡ་བདུན་གྱི་ཡོད་པ་འདི་ག་ལ་ཡ་ཁོ་རང་གི་འདི་ག་ཟིག་གི་དཀའ་ལས་འདི་ལོ་35་40་མན་ཙིག་སྐྱོན་ཡོད་ད། འོ་བསམ་བློ་བཏང་ད། འདི་ཚོགས་གཙོ་བྱས་པའི་སྐབས་སུ་ལ་ལོ་བདུན་དེ་ཕྱེད་ཀ་ཚོགས་གཙོ་བྱས་གནང་བ། འདི་སྐབས་སུ་ག་འདྲས་ཡོད། འོ་འདི་བསམ་བློ་བཏང་རྣམ་པ་ཚོ། གཅིག་གིས་གཅིག་ལ་སེམས་ནག་བྱེད་རེས་མ་ཟད། དངོས་གནས་མི་ཡག་པོ་འདི་ལ་ཡ་ཐག་པ་འཐེན་ཡ་འདི་རྩ་བ་གནང་རྒྱུ་ཡོད་མ་རེད་དེ། དངོས་གནས། འོ་འདི་ད། ཁོང་དཀའ་ལས་འདི་འདྲས་ཤིག་སྐྱོན་ཡོད་ད། ད་ལྟ་བྱུང་མ་མྱོང་འདི་འདྲས་ཤིག་ད་དེང་སང་ཁོང་ལ་ཡ་གནས་ཚུལ་ཡག་པོ་ཅིག་སླེབས་བསྡད་ཡོད་ད། གནས་ཆུང་ག་རེ་གསུངས་ཡོད་མེད་དེ། འོ་དེ་མཁྱེན་དགོས། འདི་སུ་གཅིག་ལ་སྲིད་སྐྱོང་ད་ལྟ་བར་དུ་སྲིད་སྐྱོང་ཆགས་བཞག་པ་དེ་འདྲ་སུ་གཅིག་ལ་བྱུང་ཡོད་མ་རེད་ད། ཁོང་གི་ནང་བཞིན། ངས་བཤད་པ་དེ་རྫུན་མ་མིན་ད། 100%ཡིན། འོ་ད་རྣ་བ་མ་འགྲོ་མཁན་དེ་ཚོ་གི་འདྲ་མ་རེད་བཤད་ཟེར་རེད། ཡིན་ནའི་ང་འདུག་འདུག་དགའ་བོ་རེད་ད། བསམ་བློ་ཡག་པོ་གཏོང་མ་གཏོགས་ཨ་རོ། འོ་ཡ། ད་ཞེ་དྲག་བཤད་མེད་རོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། སྐུ་ཁམས་བཟང་། ང་རང་ཚོ་བོད་མི་ཚང་མ་རུག་རུག་འཆམ་པོ་ཡག་པོ་ཅིག་ཡོང་བ་ཤོག་སྨོན་ལམ་རྒྱག་ཡ་ཡིན། འདི་མ་ཟད་ཁམས་མི་ཚང་འཐོར་བཞག་པ་དེ་ཚོ་ཡག་པོ་རུག་རུག་ཅིག་ཆགས་པ་ཤོག་སྨོན་ལམ་མི་དཀོན་མཆོག་བོད་པ་ཏིས་མ་ཞུ་མ་ཚང་མ་རུག་རུག་བཞུགས་དང་ནས་དེ་འདྲ་མ་བྱེད་ད། གཅིག་གིས་གཅིག་ཁྲོས་འདྲ་མ་ར་ཆེ་ཁ་གཅིག་བར་གཅིག་གིས་སྐྱེ་དམན་གཅིག་གིས་རྐུ་མ་བརྒྱབ། དེ་འདྲ་དེ་འདྲ་ཆོ་ཡོད་རེད་ད། བསམ་བཏང་ད་དཀོན་མཆོག་མི་རྒྱལ་ཁབ་ཡོད་རྒྱུ་དེ་ཚོ་ངོ་ཚ་དཀོན་མཆོག་གསུམ། ང་ཚོ་རྒྱལ་ཁབ་ཅིག་མེད་རེད། ང་རང་ཚོ་སྐྱབས་བཅོལ་ཅིག་གང་འདི་འདྲ་ཡོད་བསྡད་དེ་རེད། སོ་སོའི་རྒྱལ་ཁབ་མེད་པ་ཅིག་སྐྱབས་བཅོལ་ཅིག་གང་སྐྱབས་བཅོལ་ཅིག་ནང་བསྡད་པ་རེད། ད་དུང་འདི་འདྲའི་རྣམ་ཤེས་བསམ་བློ་འདི་འདྲ་བཏང་འདི་འདྲ་བྱེད་ཐུབ་པ་ན་ངོ་ཚ་བོ་རེད་བ་དཀོན་མཆོག་གསུམ། མ་རེད་པས། འོ་འདི་ཤོད། ཨ་ནི་སྐུ་མཁྱེན་ཐུགས་རྗེ་ཆེ། ད་མཐའ་མ་འདི་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཨ་ནི་སྐྱིད་པོ་བྱེད་རོགས་བྱེད། དངོས་གནས་སོ་སོ་དངོས་གནས་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་པའི་སྐབས་ལ་དུས་ཚོད་བཏོན་ནས་སྐྱིད་པོ་བྱེད་དགོས་དེ་གལ་ཆེན་པོ་རེད། དངོས་གནས། འོ་འདི་བསམ་བློ་བཏང་། ཨ་ནི་སྤུ་གུ་ཚོ་ལས་ནས་སློབ་གསོ་ཡག་པོ་རྒྱག་རོགས་གནང་། སོ་སོ་སྤུ་གུ་ཚོ་རེད། སྤུ་གུ་ཟེར་དེང་སང་སྤུ་གུ་ཚོ་སློབ་གསོ་རྒྱབ་ནམ་ཚ་ཐེབས་ཡ་ཡོད་རེད། སློབ་གསོ་ནམ་ཚ་ཧ་གོ་རེད་ད། ཀླད་པ་དེ་ཚོ་ཨོ་ཏོ་རོག་སི་མ་རེད། དཔེ་མ་སྲིད་ཡག་པོ། དེང་སང་སྤུ་གུ་ཚོ་ཀླད་པ་ནམ་ཚ་གོ་ར་དཔེ་ནང་སྲིད་ཀམ་པུ་ཊར་འདྲ་པོ་ཆགས་ནས་ངའི་སྤུ་གུ་འདི། འོ་འདི་ཡིན་དུས་ཚང་མས་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ད། ཕ་མ་ཚོ་སྤུ་གུ་ལ་བྱམས་སྐྱོང་བྱེད་དགོས་ག་འདྲ་བྱེད་དགོས་འདི་ཁྱེད་རང་ཚོ་ཧ་གོ་རེད་བ། འོ་འདི་སྤུ་གུ་ལ་བྱམས་སྐྱོང་མེད་པ་ནི་རྗེས་མ་སྤུ་གུ་ག་རེ་བྱེད་ཀྱི་མེད། འོ་འདི་མགོ་ཚོས་དགོས་རེད། འདི་མགོ་ཚོས་སོང་ན་སྤུ་གུ་དེ་ཧྲ་ཏག་ཏག་ཆགས་ཀྱི་རེད། ཕ་མ་ལས་ཀུན་སྤྱོད་སོ་སོ་ཡ་འཇིང་པ་བཏགས་འགྲོ་ཆོག་རེད། བང་གོ་ཡ་བཏང་འགྲོ་ཆོག་རེད། འོ་དེ་འདྲ་ཡོད་པ་བཟོ་དགོས་ད། ལགས་སོ། དེ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཨོ་ཁེ། ད་དེ་ག་བྱ་ཡི་རེད་བ། ད་རེས་ཐད་ཀར་དུ་ཕྱིན། རྣམ་པ་ཚོ་སྣང་བ་ཡག་པོ་ཕྱིན་པས་ན། ཧ་གོ་ཡོད་བ། ག་རེ་བྱེད་དགོས་རེད། མཛུབ་གུ་དེ་མར་བཏོན་ནས་འདུག་སྣེམ་ས་ཅིག་སྣེམ་དགོས་རེད་བ། འདི་ནས་ག་རེ་སྟོན་གི་རེད། ཧ་གོ་ཡོད། དེ་ག་རེ། འདིའི་མིང་ལ་ག་རེ་ཁྱེད་རང་མཁྱེན་གྱི་རེད་བ། མཛུབ་གུ་སྣེམ་ཡ་རྩ་བ་ནས་མ་བརྗེད་རོགས་ཞེས་ཞུ་ཡ་ཡིན། ལགས་སོ། ད་རེས་བཀྲ་ཤིས་བདེ་ལེགས། སབ་སི་ཀ་རའིབ་དེ་གནང་རོགས་གནང་། ལའིཀ་སྤྲད་རོགས་གནང་ཞུ་ཡ། ད་ལྟ་ངས་ལབ་པ་ད་ག་རེད། མཛུབ་གུ་དེ་མར་འདུག་ཁ་ཆེ་བཙུགས་གར་དུ་ཡང་འགག་འགྲོ་གི་འདུག་བ་རུ་ལ། དེ་མ་ག་ཅིག་ཁ་ཐུག་བཙུགས་ཤག་འགྲིག་གོ་རེད་ཡ། ཁ་ཤས་བསམ་བློ་ཁྱད་མཚར་ཅིག་ཁྱེར་ནས་ཕར་ཕྱིར་འཐེན་རྒྱག་དང་ཨ་ནི་དེ་ཡག་པོ་མ་རེད་ད། ལོག་པ་འདུག་འགྲོ་བ་དེ་ནམ་སང་བཙུགས་དགོས་ད་བས། ཨོ་ཁེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་དེ་ནི་སེམས་ཅན་ནང་གོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་ད་དེས།